ད་ང་ཚོ་འདི་ཁ་ཐུག་ལ་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་སྒང་ལ་ཅིག་འགྲོ་གི་ཡིན་ད། འོ་ད་ཐེག་ཆེན་སེམས་བསྐྱེད་ཕྱིན་ད་གིན་ང་ཚོ་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་བཤད་ཡོང་དུས་ད་ལྟ་ང་ཚོ་མཐའ་དཔྱོད་ནང་འགྲོ་གི་རེད་བ། ད་ནི་མཐའ་དཔྱོད་ཤོག་གྲངས་119་ནང་ཡོང་གི་འདུག་བ། སེམས་བསྐྱེད་པ་ནི་གཞན་དོན་བྱེད་སོགས་ཀྱི་སྐབས་སུ་སྦྱོར་བ་དང་མཐའ་དཔྱད་པ། དང་པོ་སྦྱོར་བ་བཀོད་ཡོང་དུས་ག་རེ་རེད་ཤག་གཞན་དོན་དུ་རྫོགས་བྱང་ལ་དམིགས་ཤིང་། རང་གི་གྲོགས་སུ་གྱུར་པའི་འདོད་པ་ལ་མཚུངས་ལྡན་དུ་གྱུར་པའི་ཐེག་ཆེན་ལམ་གྱི་འཇུག་སྒོར་གྱུར་པའི་གཙོ་བོ་ཡི་རྣམ་རིག་ཁྱད་པར་ཅན་ཆོས་ཅན། ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་ཡིན་ཏེ་དེའི་འཇོག་བྱེད་ཡིན་པའི་ཕྱིར་ཟེར་བཀོད་འདུག་བ། འོ་ན་འདི་རེད་ད། མཚན་ཉིད་འདི་རེད། ཡ་མཚན་ཉིད་ག་རེ་ཆགས་སོང་ལབ་ད་ཡ། གཞན་དོན་དུ་རྫོགས་བྱང་ལ་དམིགས་ཤིང་། རང་གི་གྲོགས་སུ་གྱུར་པའི་འདོད་པ་དང་མཚུངས་ལྡན་དུ་གྱུར་པའི་ཐེག་ཆེན་ལམ་གྱི་འཇུག་སྒོར་གྱུར་པའི་གཙོ་བོ་ཡི་རྣམ་རིག་ཁྱད་པར་ཅན་ཆོས་ཅན་ཟེར་གྱི་འདུག་བ། ད་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་བཞག་པ་ཡིན་པར་ཐལ། ད་ཐེག་ཆེན་ལམ་གྱི་འཇུག་སྒོ་ཟེར་ག་འདྲ་ཅིག་བཞག་ཟེར། ད་ལྟ་སྟངས་ཡང་འདི་བཏང་གི་རེད། ཐེག་ཆེན་ལམ་གྱི་འཇུག་སྒོ་གི་དོན་ཤོག་ཡ། ཐེག་ཆེན་ལམ་གྱི་འཇུག་སྒོ་དོན་ག་རེ་བཞག་ཐེག་ཆེན་པ་ཟེར་ཡ་དེ་ཐེག་ཆེན་སེམས་བསྐྱེད་ཡོད་མེད་ཀྱི་རྗེས་སུ་འགྲོ་ལྡོག་བྱེད་ས་གི་གཞི་གཅིག་ལ་ཡ། ཐེག་པ་ཆེན་པོའི་འཇུག་སྒོ་གི་དོན་ཨ་ཡིན། ཐེག་ཆེན་པ་ཟེར་ཡ་དེ་ག་རེ་ལབ་སོང་། ཐེག་ཆེན་སེམས་བསྐྱེད་ཡོད་མེད་ཀྱི་རྗེས་སུ་འགྲོ་ལྡོག་བྱེད་མཁན་དེ་ལ་ཡ། ཡ་ཐེག་ཆེན་ལམ་གྱི་འཇུག་སྒོ་གི་དོན་ཨ་ཡིན་དང་མ་ཡིན། ཐེག་ཆེན་པ་ཡིན་ཁྱོད་རྒྱུད་ལ་ཐེག་ཆེན་ལམ་གྱི་འཇུག་སྒོ་ཡོད་པས་ཁྱབ་པར་ཐལ། ཐེག་ཆེན་སེམས་བསྐྱེད་ཡོད་པས་ཁྱབ་པར་ཐལ། ཐེག་ཆེན་སེམས་བསྐྱེད་ཆོས་ཅན། ཐེག་པ་ཆེན་པོ་པ། ཐེག་པ་ཆེན་པ་ཡི་ཆོས་ཡིན་མིན་དེ་ཐེག་ཆེན་པ་ཡིན་མིན་རྗེས་སུ་འགྲོ་ལྡོག་བྱེད་ག་རྗེས་སུ་འགྲོ་ལྡོག་བྱེད་ས་གི་གཞི་དེ་ཡིན་པར་ཐལ། ཡིན་ན་ཐེག་ཆེན་སེམས་བསྐྱེད་ཡོད་ན་ཐེག་ཆེན་པ་ཆགས་འགྲོ། ཐེག་ཆེན་སེམས་བསྐྱེད་མེད་ན་ཐེག་ཆེན་པ་མ་ཡིན་པ། ཁྱོད་ནི་ཐེག་པ་ཆེན་པོའི་སེམས་དེ་ཡོད་མེད་ཀྱི་རྗེས་སུ་འགྲོ་ལྡོག་བྱེད་པ་ཡིན་པར་ཐལ། ཐེག་ཆེན་པ་ཟེར་ཡ་དེ་ག་རེ་ལབ་སོང་། ཐེག་པ་ཆེན་པོ་གི་སེམས་དེ་ཡོད་མེད་རྗེས་སུ་འགྲོ་ལྡོག་བྱེད་པའི་གཞི་གཅིག་ལ་སོང་། སེམས་དེ་ཡོད་མེད་ཐེག་ཆེན་པ་ཟེར་ཡ་དེ་ཆོས་ཡོད་མེད་ཀྱི་རྗེས་སུ་འགྲོ་ལྡོག་བྱེད་པའི་གཞི་གཅིག་ལ་ཡ། ཐེག་ཆེན་ལམ་གྱི་འཇུག་སྒོ་ལབ་པ་ཡིན་ན། ག་རེ་ལབ་སོང་ཡ། ཐེག་ཆེན་སེམས་བསྐྱེད་ཆོས་ཅན། ཡ། ཐེག་ཆེན་པ། ཆོས་ཡིན་ག་སོང་། ཐེག་ཆེན་པ་ཡིན་མིན་དེ་སེམས་དེ་ཡོད་མེད་ཀྱི་རྗེས་སུ་འགྲོ་ལྡོག་བྱེད་པ་ཡིན་པར་ཐལ། ཡོད་ན། ཐེག་ཆེན་པ་ཡིན་ན་ཁྱོད་རྒྱུད་ལ་ཐེག་ཆེན་སེམས་བསྐྱེད་ཡོད་པས་ཁྱབ་པར་ཐལ། ཁྱོད་ནི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པ་ཆོས་ཅན། ཁྱོད་རྒྱུད་ལ་ཐེག་ཆེན་སེམས་བསྐྱེད་ཡོད་པར་ཐལ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པ་ཆོས་ཅན། རེད་སོང་། ཁྱོད་རྒྱུད་ལ་ག་རེ་ལབ་སོང་། ཐེག་ཆེན་སེམས་བསྐྱེད་ཡོད་པར་ཐལ། ཡོད་པར་ཐལ། ཁྱོད་ག་རེ་ལབ་དགོས་རེད། ཐེག་ཆེན་པ་ཡིན་པའི་ཕྱིར། ས་བཅུ་མཉམ་གཞག་ཡེ་ཤེས་ཡོད་རེད་བ། མཉམ་གཞག་ཡེ་ཤེས་པ་ཡོད་རེད་བ། ས་དང་པོ་མཉམ་གཞག་ཡེ་ཤེས་པ། ནི་ས་གཉིས་པ་དེ་ད་དེ་ན་དེ་ན་ཡི་ཐེག་ཆེན་གྱི་མཐོང་ལམ་ཐེག་ཆེན་གྱི་སྦྱོར་མཐའ་བར་ཆད་མེད་ལམ་པ་ཆོས་ཅན་ཟེར། ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་པ་ཆོས་ཅན། ཡང་ཁྱོད་རྒྱུད་ལ་ཐེག་ཆེན་སེམས་བསྐྱེད་ཡོད་པར་ཐལ། ཡོད་པར་ཐལ། ཁྱོད་ཐེག་ཆེན་པ་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། ཐེག་ཆེན་པ་ཡིན་མིན་དེ། ཡང་ཐེག་པ་ཆེན་པོའི་སེམས་ཡོད་མེད་ཀྱི་རྗེས་སུ་འགྲོ་ལྡོག་བྱེད་པའི་ཕྱིར། ཁྱབ་པར་ཐལ། ཡ། ག་རེ་ཟེར་དགོས་རེད། རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པའི་ཕྱིར། མཁྱེན་སོང་། ཡིན་པར་ཐལ། ལམ་རིམ་ཆེན་མོ་ལས། ལམ་རིམ་ཆེན་མོ་ནང་མ་ཡོང་གི་འདུག་ཤོག་གྲངས་299་ནང་མ་ཡོང་གི་འདུག་དེས་ན་ནི། དང་པོ་ཐེག་ཆེན་པར་འཆོས་པ་ཡང་། སེམས་དེ་བསྐྱེད་པ་ཙམ་གྱིས་འཇུག་ལ། ཕྱིས་ཐེག་པ་ཆེན་པོའི་གི་ནང་ནས་ཐོན་པའང་། དེ་དང་བྲལ་བ་ཙམ་གྱིས་འཇུག་པས་ན། ཅེ་ན། ཐེག་པ་ཆེན་པོ་ཡང་འཚོལ་ཡ་དེ་ལ་ཡང་ག་རེ་རེད། སེམས་དེ་ཡོད་མེད། ཡོད་ན་ཐེག་པ་ཆེན་པོའི་གྲལ་ལ་ཚུད་འགྲོ་གི་རེད། ཁྱོད་དེ་ཐེག་པ་ཆེན་པོའི་ནང་ལ་མར་ཐོན་པ། ཐེག་ཆེན་ལས་ཉམས་པ་ཟེར་ད་ང་ཐེག་དམན་ནང་ལ་མར་ཟག་འགྲོ་རྒྱུ་རེད་བ། ཐོན་པ་དེ་ཡང་ག་རེ་རེད། དེ་ལྟ་བུའི་ཐེག་པ་ཆེན་པོའི་སེམས་བསྐྱེད་དེ་བྲལ་བ་ཙམ་གྱིས་ནི་འཇུག་གི་རེད། ཞེ་ན་དེ་འདྲ་ཡིན་པ་ཡིན་སོང་ན་འཇུག་པས་ན་རྒྱུ་མཚན་དེ་བཀོད་ནས། ཐེག་ཆེན་པ་ནི། སེམས་དེ་ཡོད་མེད་ཀྱི་རྗེས་སུ་འགྲོ་ལྡོག་བྱེད་དོ། ཞེས་གསུངས་པས། ད་དེ་འདི་ན་འདི་གང་ལ་ང་ཚོ་ཐེག་ཆེན་ལམ་གྱི་འཇུག་སྒོ་ཟེར་བསམ་བློ་ཙམ་འདི་བཏང་དགོས་རོགས། མཁྱེན་སོང་། ཐེག་ཆེན་ལམ་གྱི་འཇུག་སྒོ་ཟེར། ཡ། ད་དེ་ཡིན་པར་ཐལ། ཐེག་པ་ཆེན་པོ་ཐེག་ཆེན་པ་ཟེར་ཡ་དེ་ཐེག་པ་ཆེན་པོའི་སེམས་ཡོད་མེད་ཀྱི་རྗེས་སུ་འགྲོ་ལྡོག་བྱེད་པ་ཡིན་པར་ཐལ། འདོད་ན་ཐེག་པ་ཆེན་པོའི་སེམས་བསྐྱེད་མེད་ན་ཁྱོད་ཐེག་ཆེན་པ་མ་ཡིན་པ་ཡིན་པར་ཐལ། ཐེག་ཆེན་པ་མ་ཡིན་པས་ཁྱབ་པར་ཐལ། ཁྱབ་ན། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པ་ཆོས་ཅན། ཐེག་ཆེན་པ་མ་ཡིན་པར་ཐལ། མ་ཡིན་པ་ལ་ཐེག་པ་ཆེན་པོའི་སེམས་བསྐྱེད་མེད་པའི་ཕྱིར། ཁྱབ་པར་ཐལ། ཐེག་པ་ཆེན་པོ་པ་ཐེག་ཆེན་པ་ཟེར་ཡ་དེ་སེམས་དེ་ཡོད་མེད་རྗེས་སུ་འགྲོ་ལྡོག་བྱེད་པའི་ཕྱིར། ཁྱབ་པར་ཐལ། ལམ་རིམ་ཆེན་མོ་ལས་ཐེག་ཆེན་པ་ནི་སེམས་དེ་ཡོད་མེད་རྗེས་སུ་འགྲོ་ལྡོག་བྱེད་དོ། ཞེས་གསུངས་པའི་ཕྱིར། ད་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པ་གི་རྒྱུད་ལ་ཐེག་ཆེན་སེམས་བསྐྱེད་མེད་པ་དེ་ད་ལྟ་ང་ཚོ་དཔལ་ཆེན་གྱི་ད་སྐབས་གསུམ་པའི་དག་བཅོས། སྐབས་གསུམ་པ་རེད་པ། གཉིས་པ་ཡིན་ས་རེད། གཉིས་པ། སྐབས་གཉིས་པའི་དག་བཅོས་ནང་ལ་གསལ་པོ་བྱས་ནས་གསུངས་ཡོད་རེད་པ། མཁྱེན་སོང་། འདི། ད་སྐབས་གཉིས་པའི་དག་བཅོས་སུ་ཁེལ་ཡོད་རེད། ལྟ་ཞོག་ཤོག་གྲངས་437ནས་མ་འདུག་པ། ཁོ་རང་དམིགས་བསལ་གྱི་དེར་དོགས་གཅོད་ཅིག་བྱས་དང་འདི། གསུམ་པ་ཞེ་དྲག་ཐེག་པ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པ་གི་རྒྱུད་ལ། ཀུན་རྫོབ་སེམས་བསྐྱེད་ཡོད་མེད་དཔྱད་པ་ལ་ཟེར་ག་འདུག་ཀུན་རྫོབ་སེམས་བསྐྱེད་དང་ཐེག་ཆེན་སེམས་བསྐྱེད་དོན་གཅིག་རེད། མཁྱེན་སོང་། ཀུན་རྫོབ་སེམས་བསྐྱེད་ཟེར་གི་རེད། བདག་ལས་བྱུང་བའི་སེམས་བསྐྱེད་ཟེར་གི་ཡིན་དྲན་སོང་། ཐེག་པ་ཆེན་པོའི་སེམས་བསྐྱེད་དོན་གཅིག་རེད། ཡ། ད་ཁ་ཅིག་རྩོད་པ་རྩོད་འདུག་ཁ་ཅིག་ན་རེ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ལ་གནས་པའི་སེམས་དཔའ་ཆོས་ཅན། ཀུན་རྫོབ་སེམས་བསྐྱེད་ཡོད་དེ། དེ་བྱང་ཆུབ་སེམས་དཔའ་འཇུག་བྱེད་ཡོད་པའི་ཕྱིར། ཁོ་བྱང་ཆུབ་སེམས་དཔའ་ཡིན་མིན་དེ་ག་རེ་བལྟ་དགོས་རེད་ཟེར་ན། ད་གིན་ལམ་རིམ་ཆེན་མོའི་ལོགས་ལ་བྱང་ཆུབ་ཀྱི་སེམས་ཡོད་མེད་ཀྱི་རྗེས་སུ་འགྲོ་ལྡོག་བྱེད་པ་རེད་ས་རེད། དེ་ཡིན་སོང་ན་ཁོ་ཐེག་ཆེན་པ་ཁོ་ཀྱང་ཐེག་ཆེན་སེམས་བསྐྱེད་ཡོད་དེ། ཁོ་བྱང་ཆུབ་སེམས་དཔའ་གི་འཇུག་བྱེད་ཡོད། ཁོ་བྱང་ཆུབ་སེམས་དཔའ་ཡིན་མིན་དེ་བྱང་ཆུབ་ཀྱི་སེམས་ཡོད་མེད་ཀྱི་ཐོག་ནས་བལྟ་དགོས་རེད་པ་ཟེར་ན། དེ་འཇུག་བྱེད་དུ་ཡོད་པའི་ཕྱིར། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ། སེམས་བསྐྱེད་ཀྱི་རྩིས་ཟིན་པའི་ཕྱིར་དང་། བར་ཆད་མེད་ལམ་པ་དེ་ཉན་རང་དགྲ་བཅོམ་སེམས་བསྐྱེད་ཀྱི་སྒོ་ནས་ཟིལ་གྱིས་གནོན་པའི་ཕྱིར་ཞེ་ན། དེ་ལྟ་དཔེ་ཅན་ལན་ག་རེ་རྒྱག་ཞིག་མ་ཁྱབ་སྟེ། སེམས་དཔའ་དེའི་རྒྱུད་ལ་ཀུན་རྫོབ་སེམས་བསྐྱེད་མ་ཉམས་པའམ། དབང་བསྒྱུར་བའི་ཚུལ་གྱིས་ཡོད་པས། དེའི་སྒོ་ནས་བྱང་ཆུབ་སེམས་དཔར་འཇུག་པས། ལམ་གཞན་དེ་ཡི་རྩིས་ཟིན་པ་དང་དེའི་སྒོ་ནས་ཉན་རང་དགྲ་བཅོམ་ཟིལ་གྱིས་གནོན་པའི་ཕྱིར་ཏེ། ཁྱོད་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པ་གི་རྒྱུད་ལ་ཀུན་རྫོབ་སེམས་བསྐྱེད་ཡོད་མ་རེད། མེད་ན་ཡང་ཁོ་ཐེག་པ་ཆེན་པོ་ཡིན་པ་ག་འདྲ་སེ་བཞག་གི་རེད་ཟེར་ན། བྱང་ཆུབ་སེམས་དཔའ་ཡིན་པ་ཐེག་ཆེན་པ་ཡིན་པ་ག་འདྲ་སེ་བཞག་གི་རེད་ཟེར་ན། སེམས་བསྐྱེད་མ་ཉམས་པའམ། དེ་དབང་བསྒྱུར་བའི་ཚུལ་གྱིས་ཡོད་པ་རེད། མཁྱེན་སོང་ང་། འོ་དེ། འོ་དེའི་སྒོ་ནས་བྱང་ཆུབ་སེམས་དཔའ་འཇུག་པས། ཁོ་བྱང་ཆུབ་སེམས་དཔའ་འཇུག་བྱེད་དེ་ག་རེ་བཞག་ཟེར་ན། ཐེག་པ་ཆེན་པོའི་སེམས་བསྐྱེད་ཁོ་རང་མེད་ན་ཡང་དེ་མ་ཉམས་པ་ཚུལ་གྱིས་ཡོད་པའམ་དབང་བསྒྱུར་བའི་ཚུལ་གྱིས་ཡོད་པ་ཡིན་སོང་ཙང་དེའི་ཆ་ནས་ཁོ་བྱང་ཆུབ་སེམས་དཔའ་ལབ་གི་རེད། ཐེག་ཆེན་པ་ཟེར་གི་རེད། མཁྱེན་སོང་ང་། འོ་དེ། ད་འོ་ན་ཉན་རང་དགྲ་བཅོམ་པ་ཟིལ་གྱིས་གནོན་སྟངས་ག་རེ། ཐེག་ཆེན་སེམས་བསྐྱེད་མེད་ན་འོ་ན་ཉན་རང་དགྲ་བཅོམ་ག་འདྲ་ཞིག་ཟིལ་གྱིས་གནོན་གི་རེད་ཟེར་ན། ཟིལ་གྱིས་གནོན་གི་རེད། གནོན་ཏེ། ཞེ་ན། དེའི་སྒོ་ནས། འོ། ཁོ་རང་མེད་ན་ཡང་བར་ཆད་མེད་ལམ་ཁོ་རང་། དེའི་རྒྱུད་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་རེད་པ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པ་གི་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་རེད་པ། དེ་བྱང་ཆུབ་སེམས་ཀྱིས་ཟིན་ཏེ་ཡོད་རེད། བྱང་ཆུབ་སེམས་ཀྱི་རྩིས་ཟིན་ཏེ་ཡོད་རེད། ཅེས་དེ་ཟིན་ཏེ་ཡོད་པ་ཡིན་སོང་ཙང་དེའི་སྒོ་ནས་ཉན་རང་དགྲ་བཅོམ་དེ་ཟིལ་གྱིས་གནོན་གྱི་ཡོད་རེད། ཉན་རང་དགྲ་བཅོམ་པ་ལ་བྱང་ཆུབ་སེམས་ཀྱིས་ཟིན་ཡག་གང་ཡང་མེད་རོ། སྙིང་རྗེ་ཆེན་པོ་གི་སེམས་པ་ཡོད་མ་རོ། སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་ཡ་མེད། སྐྱེ་བ་ཁྱོན་ནས་མེད་པ་ཡིན་སོང་ཙང་། སྙིང་རྗེ་ཆེན་པོ་ཁྱོད་ལ་རྒྱུད་ལ་ག་ཟེར་བ་ད་སྐྱེ་མ་མྱོང་བ་ཡིན་སོང་ཙང་ཟིན་ཡག་གང་ཡང་ཡོད་མ་རོ། འོ་དེ་ལབ་དགོས་རེད་ད། འདུག་བྱས་ཙང་དེ་ཡིན་སོང་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པ་གི་རྒྱུད་ལ་ཡང་ག་ལ་སོང་། བྱང་ཆུབ་ཀྱི་སེམས་མེད་པར་ཐལ། གཏོང་བར་ཐལ། བྱང་ཆུབ་སེམས་མེད་ན་ཨ་ནི་ག་ལ་སོང་། ཨ་ནི་ཁོ་ཐེག་ཆེན་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། ཐེག་ཆེན་པ་འཇུག་བྱེད་ཀྱི་ག་ལ་སོང་། འོ་དེ་མི་འཇུག་བྱེད་མེད་པའི་ཕྱིར། བྱང་ཆུབ་ཀྱི་སེམས་མེད་པའི་ཕྱིར། སེམས་ཡོད་མེད་རྗེས་སུ་འགྲོ་ལྡོག་མི་བྱེད་པར་ཐལ། མཁྱེན་སོང་ང་། ད་ཚེ་དེ་འདྲ་གཏོང་གི་རེད། ད་དེ་ནས་ལུང་གཉིས་པ་དེ་ལ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པ་གི་རྒྱུད་ལ། སངས་རྒྱས་མཉམ་གཞག་གི་རྒྱུད་ལ་ཡང་ཐེག་ཆེན་སེམས་བསྐྱེད་མེད་པའི་ཁུངས་གཉིས་པ་དེ་ལ་ཡང་རྗེ་རིན་པོ་ཆེས་དབང་པོ་དགོངས་པ་རབ་གསལ་ལུང་གིས་དྲངས་པ་རེད། དབང་པོ་དགོངས་པ་རབ་གསལ་ཤོག་གྲངས། ཝཱ་ཎ་རྩ་བཞི་མ་དེ་རེད་འདུག་པ། ཤོག་གྲངས་37ནང་ལ་འདུག་པ། དེ་ཡང་། སངས་རྒྱས་ཀྱི་ས་མ་ཐོབ་ཚུན་ཆད་དུ་ནི། མ་རིག་བག་ཆགས་ཀྱིས་མ་བསླད་པའི་ཤེས་པ་ནི། འཕགས་པ་རྣམས་ཀྱི་མཉམ་གཞག་མི་རྟག་པའི་ཡེ་ཤེས་མིན་པ་ལས་མེད་ལ་ནི། དེ་ཡང་རེས་འཇུག་པ་སྟེ་མཉམ་གཞག་ལས་ལངས་པ་ན་བག་ཆགས་ཀྱིས་བསླད་པ་ཅན་དུ་སྐྱེའོ་ནི། ཞེས་ནི་སངས་རྒྱས་ཀྱི་ས་མ་ཐོབ་ཚུན་ཆད་ལ་ཡང་མ་རིག་བག་ཆགས་ཀྱིས་མ་བསླད་པའི་ཤེས་པ་དེ། མ་རིག་བག་ཆགས་ཀྱིས་མ་བསླད་པའི་ཤེས་པ་དེ། ག་པར་ག་ལ་བཞག་དགོས་རེད་ཟེར་ན། འཕགས་པ་ནི་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་མིན་པ་ལ་མེད་ལ་ཟེར། མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་སྐབས་ལ། ཧ་གོ་སོང་། མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་སྐབས་ལ་ཚེ་མཉམ་གཞག་སྐབས་ལ་དགོས་རེད་པ། མཉམ་གཞག་གི་སྐབས་ལ་ཡང་མ་རིག་བག་ཆགས་ཀྱིས་མ་བསླད་པའི། ག་རེ་ཟེར། ཤེས་པ་མ་གཏོགས་མ་རིག་བག་ཆགས་ཀྱིས་བསླད་པའི་ཤེས་པ་དེ་ཡོད་མ་རེད། བྱས་ཙང་། མ་རིག་བག་ཆགས་ཀྱིས་མ་བསླད་པའི་ཤེས་པ་དེ་ས་བཅུ་མཉམ་གཞག་སྐབས་ལ་སྦྱར་བ་ཡིན་ན། བྱས་ཙང་འཕགས་པ་རྣམས་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་མིན་པ་ལ་མེད་ལ། འདི། མཁྱེན་སོང་། ཚེ་མཉམ་གཞག་ཡེ་ཤེས་སྐབས་ལ་ག་ལ་སོང་། མ་རིག་བག་ཆགས་ཀྱིས་མ་བསླད་པའི་གི་ཤེས་པ་དེ་ཡོད་རེད། མ་རིག་བག་ཆགས་ཀྱིས་མ་བསླད་པའི་ཤེས་པ་དེ་ག་པ་ག་ལ་ཡོད་རེད་ཟེར་ན། ཐེག་ཆེན་མཉམ་གཞག་ཡེ་ཤེས་ལ་མ་གཏོགས་དེ་མ་གཏོགས་པ་གི་དེ་མ་ཡིན་དེ་མ་གཏོགས་དེ་དེ་མིན་པ་ལ་ཡོད་མ་རེད། ཅེས་སོ། ས་བཅུ་མཉམ་གཞག་ཡེ་ཤེས་སྐབས་ལ་མ་རིག་བག་ཆགས་ཀྱིས་བསླད་པའི་ཤེས་པ་ཡོད་རེད་པས་ཟེར་ན། ཡོད་མ་རེད་ཟེར་གྱི་འདུག་བ། མ་རིག་བག་ཆགས་ཀྱིས་བསླད་པའི་ཤེས་པ་མེད་ན། ཅེ་ན། ཨ་ནི་ཐེག་ཆེན་སེམས་བསྐྱེད་མེད་པར་ཐལ། ཐེག་ཆེན་སེམས་བསྐྱེད་ཡོད་ན། མ་རིག་བག་ཆགས་ཀྱིས་བསླད་པའི་ཁྱབ་པའི་ཕྱིར། ཁྱབ་པ་ལ་དེ་འདྲ་སློབ་པའི་ལམ་གྱི་གནས་སྐབས་ཐེག་ཆེན་སེམས་བསྐྱེད་ལ་རྟོག་པ་ཡིན་པའི་ཕྱིར་རོ། རྟོག་པ་དེ་ལ་མ་རིག་བག་ཆགས་ཀྱིས་བསླད་པའི་ཁྱབ་ཀྱི་ཡོད་རོ། བྱས་ན་རྟོག་པ་ལ་མ་རིག་བག་ཆགས་ཀྱིས་བསླད་པའི་ཁྱབ་ཡིན་སོང་ཙང་བྱས་ན་ཐེག་ཆེན་སེམས་བསྐྱེད་ཡོད་ན། ཁོ་སློབ་པའི་ལམ་གྱི་གནས་སྐབས་སུ་ཐེག་ཆེན་སེམས་བསྐྱེད་ཕབ་ད་གང་ལྟར་དུ་ན་ས་བཅུ་མཉམ་གཞག་ཡེ་ཤེས་སྐབས་ལ་ཡ། ཀུན་རྫོབ་སེམས་བསྐྱེད་ཡོད་ན་ཐེག་ཆེན་སེམས་བསྐྱེད་ཡོད་ན། ཁོ་རྟོག་པ་ངོ་བོར་གྱུར་པ་དེ་མ་གཏོགས་ཡོད་མ་རེད། ད་སངས་རྒྱས་འཕགས་པ་རྒྱུད་ལ་ཁོ་མངོན་སུམ་ལ་མ་གཏོགས་གཞན་ཐེག་ཆེན་སེམས་བསྐྱེད་ལ་ཡ་རྟོག་པ་ཡིན་པའི་ཁྱབ་ཀྱི་རེད། དེ་ཁྱབ་ཡིན་སོང་ཙང་ས་བཅུ་མཉམ་གཞག་ཡེ་ཤེས་སྐབས་ལ་ཨ་ནི་ག་རེ་ཐེག་ཆེན་སེམས་བསྐྱེད་ཡོད་ན། མཉམ་གཞག་གི་ཐེག་ཆེན་སེམས་བསྐྱེད་ཡོད་ན་ཁོ་རྟོག་པ་དེ་ཡོད་དགོས། རྟོག་པ་ཡོད་ན་མ་རིག་བག་ཆགས་བསླད་པ་ཡོད་ས་སོང་། བྱས་ན་མ་རིག་བག་ཆགས་ཀྱིས་མ་བསླད་པའི་ཤེས་པ་དེ་མཉམ་གཞག་འཕགས་པ་རྣམས་ཀྱི་མཉམ་གཞག་མི་རྟོག་པའི་ཡེ་ཤེས་མིན་པ་ལ་མེད་ལ་ཟེར་གྱི་འདུག་དེ་ཡང་རེས་འཇོག་པ་སྟེ་མཉམ་གཞག་ལས་ལངས་པ་ན་བག་ཆགས་ཀྱིས་བསླད་པ་ཅན་དུ་སྐྱེའོ་གསུངས་འདུག་མཉམ་གཞག་གི་སྐབས་སུ་མ་རིག་བག་ཆགས་ཀྱིས་བསླད་པ་ཡོད་མ་རེད། ད་མཉམ་གཞག་ལས་ལངས་རྗེས་ཐོབ་ཀྱི་སྐབས་སུ་སླེབས་ཡོང་དུས་མ་རིག་བག་ཆགས་ཀྱིས་བསླད་པ་སྐྱེ་ཡོང་གི་རེད་ཟེར་ཡོང་དུས་བྱས་ན་འདི་ལ་བལྟ་བ་ཡིན་ན་ཡང་། ས་བཅུ་མཉམ་གཞག་ཡེ་ཤེས་སྐབས་ལ། མདོ་དོན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པ་གི་རྒྱུད་ལ་ཨ་ནི་ག་རེ་ཐེག་ཆེན་སེམས་བསྐྱེད་མེད་པ་ཁོང་ནས་འགྲུབ། ཐེག་ཆེན་སེམས་བསྐྱེད་མེད་དེ། ཐེག་ཆེན་སེམས་བསྐྱེད་ཡོད་ན་མ་རིག་བག་ཆགས་ཀྱིས་བསླད་པའི་ཁྱབ་གང་ཞིག་དེའི་རྒྱུད་ལ། ཧ་གོ་སོང་། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པ་གི་རྒྱུད་ཐེག་ཆེན་སེམས་བསྐྱེད་ཡོད་ན་མ་རིག་བག་ཆགས་ཀྱིས་བསླད་པ་ཡོད་དགོས་གང་ཞིག་ས་བཅུ་མཉམ་གཞག་ཡེ་ཤེས་སྐབས་ལ་རྣམ་པར་མི་རྟོག་པའི་ཡེ་ཤེས་མཉམ་གཞག་སྐབས་ལ་ཡང་མ་རིག་བག་ཆགས་ཀྱིས་བསླད་པ་མེད་པའི་ཕྱིར། མེད་ཨ་རེ་ཞེ་ན་དེ་མ་རིག་བག་ཆགས་ཀྱིས་བསླད་པ་དེ་ཡང་རེས་འཇོག་པ་བཞག་དགོས། རེས་འཇོག་པ་ཡིན་ཏེ། གཏན་ནས་མ་བསླད་པ་མ་རེད། བསླད་གཞི་མེད་པ་མ་རེད། ཡང་ཁོ་རྗེས་ཐོབ་ཀྱི་མཉམ་གཞག་ཡར་ལངས་ཡོང་དུས་ག་རེ་རེད། མ་རིག་བག་ཆགས་བསླད་པ་སླེབས་ཡོང་གི་རེད། ཟེར་ག་འདུག་མ་རིག་མཉམ་གཞག་ལས་ལངས་ཡོང་དུས་མ་རིག་བག་ཆགས་བསླད་པ་ཆགས་འགྲོ་གི་རེད། མཉམ་གཞག་སྐབས་སུ་མ་རིག་བག་ཆགས་བསླད་པ་ཡོད་མ་རེད། ཞེས་དེ་ལ་འོན་ཏེ་བྱས་ན་མཉམ་གཞག་སྐབས་སུ་མ་རིག་བག་ཆགས་བསླད་པ་མེད་ན་ཐེག་ཆེན་སེམས་བསྐྱེད་མེད་པར་ཐལ། མཉམ་གཞག་མེད་པར་ཐལ། མ་རིག་བག་ཆགས་བསླད་པ་མེད་པའི་ཕྱིར། འདི་ལ་བལྟས་པ་ཡིན་ན་ག་རེ་ཆགས་སོང་། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པ་གི་རྒྱུད་ལ་ཐེག་ཆེན་སེམས་བསྐྱེད་མེད་པའི་ཁུངས་དེར་ཐལ། ད་རྟགས་གསལ་གཉིས་པ་དེ་ག་རེ་གཏོང་འདོད་ཀྱི་རེད་ཟེར་ན། ཐེག་ཆེན་ཡོངས་གྲགས་ཀྱི་ད་གིན་ང་ཚོས་ཐེག་ཆེན་ལམ་གྱི་འཇུག་སྒོ་གི་དོན་ཤོག་ཟེར་དུས་སྐབས་ལ་ཡ། ཨ་ནི་ག་རེ་ཟེར་སོང་། ད་གིན་ང་ཚོ་ལམ་རིམ་ཆེན་མོའི་གི་ལུང་དྲངས་པ་ནང་བཞིན་བྱས་ནས། ཐེག་པ་ཆེན་པོ་གི་མཆོད་པ་ཡང་སེམས་དེ་བསྐྱེད་པ་ཙམ་གྱིས་འཇུག་ལ། ཕྱིས་ཐེག་པ་ཆེན་པོའི་ནང་དུ་ཐོན་པའང་དེ་དང་བྲལ་བ་ཙམ་གྱིས། བྲལ་བའི་སྒོ་ནས་ད་ག་ཟེར་བར། བྲལ་དང་མ་བྲལ་བའི་གི་རྟགས་གསལ་གྱི་གཞི། ཧ་གོ་སོང་། མདོར་བསྡུ་ན་ཁོ་ཐེག་པ་ཆེན་པོའི་གྲལ་ནས་ཚུད་པ་དང་ཐེག་པ་ཆེན་པོའི་གྲལ་ནས་བུད་པ། དེ་བུད་མ་བུད་རྟགས་གསལ་གྱི་གཞི་དེ་ལ་ག་ལབ་དགོས་རེད། ཐེག་ཆེན་ལམ་གྱི་འཇུག་སྒོ་ཟེར་ནས་ལབ་པའི་གི་ཅི་ཡོང་གི་རེད། དེ་ལབ་པ་ཡིན་ན་ཐེག་ཆེན་སེམས་བསྐྱེད་དང་མཚུངས་པར་ལྡན་པའི་གི་བྱང་ཆུབ་འདོད་པ་ཆོས་ཅན། ཅེས་གསུངས། ཐེག་ཆེན་ལམ་གྱི་འཇུག་སྒོ་ཡིན་པར་ཐལ། ཡིན་པ་ན། ཁྱོད་ཀྱིས་བཞག་པའི་དོན་དེ་ཚང་བའི་ཕྱིར། རེད་བ། ཐེག་ཆེན་སེམས་བསྐྱེད་དང་། ཐེག་ཆེན་སེམས་བསྐྱེད་དང་མཚུངས་པར་ལྡན་པའི་བྱང་ཆུབ་འདོད་པ་གཉིས་པོ་དེ། ཁོ་ཡོད་ན་ཡོད་མཉམ་མེད་ན་མེད་མཉམ་ཨ་རེད། རེད་བ། ཐེག་ཆེན་སེམས་བསྐྱེད་དང་མཚུངས་པར་ལྡན་པའི་བྱང་ཆུབ་འདོད་པ་ཡོད་སོང་ན། མངོན་དུ་གྱུར་སོང་ན་ཁོ་ཐེག་པ་ཆེན་པོའི་གྲལ་ལ་ཚུད་འགྲོ་ཨ་རེད། དེ་དང་བྲལ་སོང་ན། ཐེག་པ་ཆེན་པོའི་གྲལ་ནས་ཐོན་འགྲོ་བ་ཡིན་པའི་ཕྱིར། བྱས་ན་དེ་ཐེག་པ་ཆེན་པོ་ཡིན་མིན་རྟགས་གསལ་གྱི་གཞི་དེ་ཡིན་པར་ཐལ། ཡིན་ན་ཐེག་པ་ཆེན་པོའི་ལམ་གྱི་འཇུག་སྒོ་ཡིན་པར་ཐལ། ཐེག་ཆེན་ལམ་གྱི་འཇུག་སྒོ་ཡིན་པར་ཐལ། ཨ་མ་ཁྱོད་ཀྱིས་བཞག་པའི་དོན་དེ་ཚང་བའི་ཕྱིར། འོ་དེ་འདྲ་གཏོང་གི་རེད། ཐེག་ཆེན་ལམ་གྱི་འཇུག་སྒོ་ཡིན་ཟེར་ན་མི་འཐད་པར་ཐལ། ཐེག་ཆེན་ལམ་གྱི་འཇུག་སྒོ་དེ་ལ་ཐེག་ཆེན་སེམས་བསྐྱེད་ཡིན་མིན་ཁྱབ་པའི་ཕྱིར། ཀྱང་སོང་། ཁྱབ་པར་ཐལ། ལམ་རིམ་ཆེན་མོ་ལས། ལམ་རིམ་ཆེན་མོ་ད་གིན་ཤོག་གྲངས་གཅིག་པ་རེད། 291དེ། དེ་ལྟར་ཐེག་པ་ཆེན་པོ་ལ་འཇུག་དགོས་ན། འཇུག་པའི་སྒོ་གང་ནས་ཡིན་སྙམ་ན། དེ་ཡང་རྒྱལ་བས་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཆེན་པོ་དང་། གསང་སྔགས་ཀྱི་ཐེག་པ་ཆེན་པོ་གཉིས་གསུངས་ཀྱི། དེ་ལས་གཞན་པའི་ཐེག་པ་ཆེན་པོ་ནི་མེད་དོ། ཅེས་ན་ཐེག་པ་ཆེན་པོ་དེ་ལ་ཡང་། ག་རེ་ཟེར་དགོས་རེད། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་། འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་གཉིས་མ་གཏོགས་ཡོད་མ་རེད། བྱས་ན་མེད་པ་ཡིན་ཟེར་ན་དེ་གཉིས་གང་གི་སྒོར་འཇུག་པའི་འཇུག་སྒོ་ནི་བྱང་ཆུབ་ཀྱི་སེམས་ཁོ་ན་ཡིན་ཏེ་ཟེར་ནས་ཏེ། དེ་གཉིས་གང་གི་ནི་ག་རེ་སྒོར་འཇུག་ཀྱང་འཇུག་སྒོ་ནི་ག་རེ་ཡིན་ལབ་སོང་། བྱང་ཆུབ་ཀྱི་སེམས་ཁོ་ན་ཡིན་ཏེ། དེ་རྒྱུད་ལ་ནམ་སྐྱེས་པ་ན་གཞན་གང་ཡང་མ་སྐྱེས་ཀྱང་ཐེག་པ་ཆེན་པོར་འཇུག་པ་ཡིན་ལ། དེ་དང་ནམ་བྲལ་བ་ན། དེ་དང་ནམ་བྲལ་བ་ན། སྟོང་ཉིད་རྟོགས་པ་ལ་སོགས་པའི་ཡོན་ཏན་ཅི་ཡོད་ཀྱང་ཉན་ཐོས་ལ་སོགས་པའི་སར་ལྟུང་ཞིང་ས་འདི། ཐེག་པ་ཆེན་པོ་ལས་ཉམས་པ་ཡིན་པར་ཐེག་པ་ཆེན་པོའི་གཞུང་དུ་མ་ལས་གསུངས་ཤིང་རིགས་པས་ཀྱང་གྲུབ་པ་ཡིན་ནོ། འདི་ཞེས་གསུངས་པས། ཡང་ཐེག་པ་ཆེན་པོའི་ཐེག་པ་གཉིས་པོ། ཐེག་པ་ཆེན་པོ་འདི་ལ་ཡང་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་གཉིས་ཡོད་རེད། དེ་གཉིས་པོ་གང་གི་སྒོ་འཇུག་ཀྱང་འཇུག་སྒོ་དེ་ལ་བྱང་ཆུབ་ཀྱི་སེམས་ཁོ་ན་ཡིན་ཏེ་ཟེར་འདུག་བྱས་ན་དེ་གཉིས་གང་དུ་འཇུག་པའི་འཇུག་པའི་སྒོ་དེ་ལ་བྱང་ཆུབ་སེམས་ཡིན་པས་ཁྱབ་པར་ཐལ། ཁོ་ན་ཟེར་དེ་ལ་དགོས་རོ། བྱས་ན་དེ་གི་བྱང་ཆུབ་སེམས་དང་མཚུངས་ལྡན་གསུམ་ཡིན་བྱང་ཆུབ་འདོད་པར་ཆོས་ཅན། དེ་བཞིན་སེམས་ཅན་ཡིན་པར་ཐལ། ཐེག་ཆེན་ལམ་གྱི་འཇུག་སྒོ་ཡིན་པའི་ཕྱིར། འདི་ཚོ་ལུང་གལ་ཆེན་པོ་རེད་དོ། འདི་ཚོ་བགྲང་དགོས་རེད། དེ་ནས་ཡང་འདི་ལམ་རིམ་ཆེན་མོ་ཚིག་ཁོ་ན་འགྲོ་སྟངས་གཅིག་པ་ཡིན་ན་དེ་གཉིས་གང་གི་སྒོར་འཇུག་ཀྱང་འཇུག་སྒོ་བྱང་ཆུབ་སེམས་ཁོ་ན་ཡིན་ཏེ་ལབ་ཀྱི་འདུག་འོ་ན་ཡང་། འབྲས་བུ་གསང་སྔགས་རྡོ་རྗེ་ཐེག་པའི། གསང་སྔགས་རྡོ་རྗེ་ཐེག་པའི་གི་འཇུག་པའི་སྒོ་དེ་ལ། སྔགས་ལ་ཐེག་པ་ཆེན་པོའི་སྔགས་ཀྱི་ད་སྔགས་ཀྱི་འཇུག་སྒོ་དེ་ལ་ཡང་། ཐེག་པ་ཆེན་པོའི་སེམས་བསྐྱེད་ཡིན་པར་ཐལ། བྱང་ཆུབ་ཀྱི་སེམས་ཁོ་ན་ཡིན་པར་ཐལ། རེད་སོང་། དེ་གཉིས་གང་གི་སྒོར་འཇུག་ཀྱང་འཇུག་སྒོ་བྱང་ཆུབ་སེམས་ཁོ་ན་ཡིན་ཏེ་ས་རེད། ཐེག་པ་ཆེན་པོའི་གི་ནང་ལོགས་ལ་ཡང་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་གི་འཇུག་པའི་སྒོ་དེ་ལ་ཡང་བྱང་ཆུབ་སེམས་ཁོ་ན་ཡིན་པར་ཐལ། ཐེག་པ་ཆེན་པོའི་འཇུག་སྒོ་དེ་ལ་བྱང་ཆུབ་སེམས་ཡིན་པས་ཁྱབ་པར་ཐལ། སྔགས་ཀྱི་དེ་ལ་དབུར་ཏོ། འབྲས་བུ་གསང་སྔགས་རྡོ་རྗེ་ཐེག་པའི་གི་འཇུག་སྒོ་དེ་ལ་བྱང་ཆུབ་སེམས་ཡིན་པས་ཁྱབ་པར་ཐལ། ཁྱོད་ནི་དབང་དུ་ཆོས་ཀྱི་ང་ཚོ་དབང་བསྐུར་ཡ་ཡོད་རེད་བ། དབང་དུ་ཆོས་བྱང་ཆུབ་ཀྱི་སེམས་ཡིན་པར་ཐལ། ཡིན་པར་ཐལ། འབྲས་བུ་གསང་སྔགས་རྡོ་རྗེ་ཐེག་པའི་འཇུག་པའི་སྒོ་དེ་ཡིན་པའི་ཕྱིར། ད་ང་ཚོ་སྔགས་ཀྱི་གཞུང་ནང་དུ་གསུངས་ཡོད་རེད། སྔགས་ལ་འཇུག་པའི་སྒོ་དེ་དབང་དུ་བྱེད། ཐེག་པ་ཆེན་པོ་ལ་འཇུག་པའི་སྒོ་དེ་སེམས་བསྐྱེད་བྱེད། ནང་པ་ལ་འཇུག་པའི་སྒོ་དེ་སྐྱབས་འགྲོ་བྱེད། འདུག་སེ་བཞག་ཡོད་རེད། དེ་ཡིན་དུས་སྔགས་ལ་འཇུག་པའི་སྒོ་དེ་དབང་ཡིན་པའི་ཕྱིར། དབང་ཐོབ་སོང་ན་སྔགས་ལ་འཇུག་འགྲོ་གི་རེད། དེ་ལྟར་པཎ་ཆེན་གྱིས་སྔགས་ལ་འཇུག་པ་དང་ཧ་ལམ་ལ་འཇུག་པ་ཁྱད་པར་མེད་པར་གསུངས་པ་རེད། དེ་ག་ནང་བཞིན་མཁས་གྲུབ་རྗེ་གིས་ཡང་གསལ་པོ་བྱས་ནས་གསུངས་ཡོད་རེད། བྱས་ཙང་སྔགས་ལ་འཇུག་པའི་སྒོ། ཧ་ལམ་ལ་འཇུག་པའི་སྒོ་ཟེར་ནས་གཅིག་པ་རེད། ཁྱད་པར་གང་ཡང་ཡོད་མ་རེད། སྔགས་ལ་འཇུག་ན་ཧ་ལམ་ལ་འཇུག་པས་ཁྱབ་ཟེར་ཡོད་རེད་པཎ་ཆེན་གྱིས། བྱས་དེ་འཇུག་པའི་སྒོ་ག་རེ་རེད་ཟེར་ན་དབང་རེད་ཟེར་ཡོད་རེད། བྱས་ཙང་དབང་ཡིན་ན་ད་འདི་སྐབས་དུ་ལམ་རིམ་ཆེན་མོ་ནི་ག་ལ་སོ། དེ་གཉིས་གང་གིས་འཇུག་ཀྱང་འཇུག་པའི་སྒོ་ནི་བྱང་ཆུབ་ཀྱི་སེམས་ཁོ་ན་ཡིན་ཏེ་ཟེར་གྱི་འདུག་རྒྱུ་མཚན་ག་རེ། དེའི་རྒྱུད་ལ་ནང་སྐྱེས་པ་ན་གཞན་གང་ཡང་མ་སྐྱེས་ཀྱང་ཐེག་པ་ཆེན་པོར་འཇུག་པ་ཡིན་ལ། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་འགྲོ་དེ་སྔགས་ལ་ཞུགས་འགྲོ་ཡིན་པར་ཐལ། དེ་རེད་ན་སྔགས་ལ་འཇུག་པའི་སྒོ་དེ་བྱང་ཆུབ་ཀྱི་སེམས་ཡིན་ནས་སུ་བཏང་པ་ཡིན་ནས་ད་སུ་བཏང་ཡ་རེད་བ་ན་བྱང་ཆུབ་ཀྱི་སེམས་དེ་ཆོས་ཅན། སྔགས་ལ་འཇུག་པའི་སྒོ་ཡིན་པར་ཐལ། ཡང་ན་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་སོང་ན་སྔགས་ལ་འཇུག་པས་ཁྱབ་པར་ཐལ། སྔགས་ལ་འཇུག་པས་མ་ཁྱབ་དང་སྔགས་ལ་འཇུག་པ་ལ་ཅིག་ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཐེག་པ་ཀུན་གཞི་མཆོག་སྦྱིན་རྡོ་རྗེའི་ཐེག་སྐལ་བཟང་སྐྱེ་བོའི་མྱུ་གུ་དང་པོ་བདེ་བླག་ཉིད་དུ་འཇུག་པར་བྱིན་གྱིས་རློབས་ཟེར་གོ་ར། དང་པོ་ཐུན་མོང་བའི་ལམ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་རྒྱུད་ལ་སྐྱེས་ནས། ཨ་ནི་གཞི་ནས་སྔགས་ལ་འཇུག་དགོས་རོ། དེ་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ནས་སྔགས་ལ་འཇུག་དགོས་རེད་མ་གཏོགས། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་རྒྱུད་ལ་མ་སྐྱེས་པ་བྱས་ནས་སྔགས་ལ་འཇུག་ཡ་མེད་པའི་ཕྱིར། མེད་ཨ་ད་རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པའི་ཕྱིར་ཏེ་ཡོན་ཏན་གཞིར་གྱུར་མ་ལས། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན་ཟེར་གྱི་འདུག་ཨ་ནི་གཞི་ནས་ཐེག་པ་ཀུན་གཞི་མཆོག་སྦྱིན་རྡོ་རྗེའི་ཐེག་སྐལ་བཟང་སྐྱེ་བོའི་མྱུ་གུ་དང་པོ་དེ་བདེ་བླག་ཉིད་དུ་འཇུག་པར་བྱིན་གྱིས་རློབས་ཟེར་ལབ་པ་རེད། བྱས་ཙང་དང་པོ། ཐུན་མོང་ལམ་སྦྱངས་ཐུན་མོང་ལམ་ག་རེ་རེད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་རྒྱུད་ལ་སྐྱེ་དགོས་པའི་ཕྱིར། བྱང་ཆུབ་སེམས་རྒྱུད་ལ་སྐྱེ་དགོས་པའི་ཕྱིར། དེ་ནས་སྐྱེས་ནས་ཨ་ནི་གཞི་ནས་ག་རེ་རེད། ཐེག་པ་ཀུན་གྱི་མཆོག་དེ་ཐེག་པ་ཀུན་གྱི་མཆོག་བདག་གི་ཐེག་པ་ལ་ཐེག་པ་ཆེན་པོ་དེ་ལ་གཉིས་ཡོད་རེད་ཟེར་ཡིན་པ། ད་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་དང་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་གཉིས་ཡོད་ནང་ནས་ད་ཐེག་པ་མཆོག་དེ་གསང་སྔགས་རྡོ་རྗེ་ཐེག་པ་རོ། བྱས་ན་དེ་ཡིན་སོང་ན་ད་ཐུན་མོང་ལམ་སྦྱངས་སྣོད་དུ་གྱུར་ཚར་ནས་གཞི་ནས་ཐེག་པ་ཆེན་པོའི་ད་ནང་ང་ཚོ་འོ་ད་ཐེག་པ་མཆོག་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་ལ་འཇུག་དགོས་པའི་ཕྱིར། འཇུག་དགོས་པ་ཡིན་སོང་ན་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་སོང་ན་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་ལ་ཞུགས་པས་མ་ཁྱབ་པའི་ཕྱིར། སྔགས་ཀྱི་ཐེག་པ་ལ་ཞུགས་པས་མ་ཁྱབ་པའི་ཕྱིར། གསང་སྔགས་ཀྱི་ཐེག་པ་ལ་ཞུགས་པས་མ་ཁྱབ་པའི་ཕྱིར། ཁྱབ་ཀྱི་མི་འདུག་བ། མ་ཁྱབ་ན་ཨ་ནི་བྱང་ཆུབ་ཀྱི་སེམས་དེ་ཆོས་ཅན། གསང་སྔགས་ལ་འཇུག་པའི་སྒོ་མ་ཡིན་པར་ཐལ། འདོད་ཟེར་ན་ཡིན་པར་ཐལ། ལམ་རིམ་ཆེན་མོ་ད་འདི་ལམ་རིམ་ཆེན་མོ་དང་རིམ་ལྔ་གསལ་སྒྲོན་གཉིས་ཀ་ནང་ལ་ཡོད་དྲན་སོང་འདི་ལུང་དེ་ག་རང་། དེ་གཉིས་གང་གིས་འཇུག་ལབ་འདུག་ནས་དེ་ལྟར་ཐེག་པ་ཆེན་པོ་ལ་འཇུག་དགོས་ན་ཟེར་ནས། འཇུག་པའི་སྒོ་གང་ཡིན་སྙམ་ན། དེ་ལ། རྒྱལ་བས་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་། གསང་སྔགས་ཀྱི་ཐེག་པ་གཉིས་གསུངས་ཤིང་ཟེར་འདུག་སྟེ། དེ་ལས་གཞན་པའི་ཐེག་པ་ཆེན་པོ་ནི་མེད་དོ། ཐེག་པ་ཆེན་པོ་དེ་ལ་གཉིས། རྒྱལ་བ་ཤཱཀྱ་ཐུབ་པ་གིས་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་གཉིས་ཡོད་རེད། བྱས་ཙང་ང་ཚོས་མདོ་དེ། མདོ་སྔགས་གཉིས་ཀྱི་ཆ་བཤད་ཡིན་དུས་མདོ་དེ་སྔོན་འགྲོ་གི་ཚུལ་བཤད་འགྲོ་གི་རེད། སྔགས་འདི་དངོས་གཞིར་འགྲོ་བར་ཐལ། འོ་དེ་འདྲ་ཡང་སྔགས་འདི་གལ་ཆེན་པོ་ཡིན་པ། འོ་དེ་ལབ་དགོས་ཤིང་། འོ་དེ་ཡོད་པ་ཡིན་སོང་ཙང་འོ་དེ་གཉིས་ལས་གཞན་པའི་ཐེག་པ་ཆེན་པོ་ནི་མེད་དོ། དེ་གཉིས་གང་གི་སྒོར་འཇུག་ཀྱང་འཇུག་སྒོ་ནི་བྱང་ཆུབ་ཀྱི་སེམས་ཁོ་ན་ཡིན་ཏེ་ཟེར་འདུག་ཡིན་པའི་རྒྱུ་མཚན་དེ་ད་ནི་བསམ་བཏང་དགོས་ན་དེའི་རྒྱུད་ལ་ནང་སྐྱེས་པ་ན། གཞན་ག་འདྲ་ཡིན་ན་རྒྱུད་ལ་མ་སྐྱེས་ནས་ཁོ་ག་རེ་ཆགས་པ་རེད། ཐེག་པ་ཆེན་པོ་དྲིས་ལ་ཚུད་འགྲོ་གི་རེད། ཟེར་ག་འདུག་འོ་དེ། ད་ལྟ་ནང་བཞིན་ད་གིན་ང་ཚོ་བྱང་ཆུབ་ཀྱི་འདོད་པ་རྒྱུད་ལ་སྐྱེ་འགྲོ་དུས། གཞན་གང་ཡང་རྒྱུད་ལ་མ་སྟོང་ཉིད་རྟོགས་པ་དང་དེ་འདྲ་མ་བྱུང་ན་ཡང་། བྱང་ཆུབ་ཀྱི་འདོད་པ་རྒྱུད་ལ་སྐྱེས་སོང་ན། ཐེག་པ་ཆེན་པོ་དྲིས་ལ་ཚུད་པའི་ཕྱིར། དེའི་རྒྱུད་ལ་ནང་སྐྱེས་པ་ན་གཞན་གང་ཡང་མ་ཐེག་པ་ཆེན་པོར་འཇུག་པ་ཡིན་ལ། དེ་དང་ནང་བྲལ་བ་ན། བྱང་ཆུབ་འདོད་པ་དང་ནང་བྲལ་སོང་ན། སྟོང་ཉིད་ཀྱི་རྟོགས་པ་ལ་སོགས་པའི་ཡོན་ཏན་ཅི་ཡང་། ཅི་ཡོད་ཡོན་ཏན་ཅི་ཡོད་ཀྱང་ཉོན་སྒྲིབ་ལ་སོགས་པ་ས་སྟོང་འགྲོ་བ་ཡིན་པའི་ཕྱིར། དེ་ཡོད་ན་ད་གིན་ལབ་པ་ན་ཡང་བྱང་ཆུབ་འདོད་པ་ཆོས་ཅན། དེ་རྗེས་ལམ་གྱི་འཇུག་སྒོ་ཡིན་པར་ཐལ། འཇུག་པའི་སྒོ་གི་དོན་ནི་ཚང་ཡོད་ཕྱིར། བྱང་ཆུབ་ཀྱི་སེམས་དེ་ཐེག་པ་ཆེན་པོའི་ལམ་གྱི་འཇུག་སྒོ་ཡིན་པའི་རྒྱུ་མཚན་ག་རེ་བཀོད་སོང་ཟེར་དུས་ཁོ་ནང་རྒྱུད་ལ་སྐྱེས་པ་སྐྱེས་སོང་ན་ཡོན་ཏན་གཞན་དག་མ་སྐྱེས་ན་ཁོ་ཐེག་པ་ཆེན་པོ་དྲིས་ལ་ཚུད་འགྲོ་གི་རེད། དེ་ག་དུས་བྲལ་སོང་ན་ཁོ་ཡོན་ཏན་གཞན་དག་ག་འདྲ་ཅིག་ཡོད་ན་ཡང་ཁོ་ཉོན་སྒྲིབ་ཀྱི་ས་ལ་མར་སྟོང་འགྲོ་གི་རེད་བསགས་སོང་། དེ་ཡིན་ན་ཐེག་པ་ཆེན་པོ་ལ་བྱང་ཆུབ་འདོད་པ་དེ་ཡང་དོན་དུ་ཚང་བས། ཐེག་ཆེན་སེམས་བསྐྱེད་ཐེག་པ་ཆེན་པོའི་ལམ་གྱི་འཇུག་སྒོ་འཇུག་པའི་རྒྱུ་མཚན་དེ་ལ་རྒྱུ་མཚན་དེ་གང་བཀོད་པ་དེ་བྱང་ཆུབ་འདོད་པ་ལ་ཡང་མཚུངས་པས། ཚང་ན་བྱང་ཆུབ་འདོད་པ་ཆོས་ཅན་ཐེག་ཆེན་ལམ་གྱི་འཇུག་སྒོ་ཡིན་པར་ཐལ། ཆོས་བཞག་པའི་དོན་དུ་ཚང་ཡིན་ཕྱིར། ཅེས་གསུངས་པ། འཇུག་སྒོ་ཡིན་ཟེར་ན་འཇུག་སྒོ་ཡིན་ན་བྱང་ཆུབ་ཀྱི་སེམས་ཡིན་པར་ཐལ། བྱང་ཆུབ་ཀྱི་སེམས་ཡིན་ན་གཙོ་སེམས་ཡིན་དགོས་རོ། ང་ཚོ་མཚན་ཉིད་ག་རེ་བཞག་སོང་། གཙོ་བོ་ཡིད་ཀྱི་རྣམ་རིག་ཁྱད་པར་ཅན་ས་རེད། བྱང་ཆུབ་སེམས་མ་རེད་བ། ཁོ་སེམས་བྱུང་རོ། ཡུལ་ངེས་ལྔ་གི་ནང་ལ་འདུན་པ་རོ་འདུན་པ། འོ་འདི་ག་ད་སུ་བཏང་དེ་ག་རེ་ཡ། ཐེག་ཆེན་ལམ་གྱི་འཇུག་སྒོ་ད་འདི་འདྲ་ང་ཚོ་ག་རེ་ལབ་སོང་། ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་ཤོག་ཟེར་དུས་ག་རེ་བཞག་སོང་། ཡ་ཁྱོད་རང་ཚོ་བཞག་དེ་ཡ། གཙོ་བོ་ཡིད་ཀྱི་རྣམ་རིག་ཁྱད་པར་ཅན་ནི་ཆོས་ཅན་ཟེར་སོང་། ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་ཡིན་ཏེ། དེ་ཡི་འཇུག་གཞི་ཡིན་པས་ཞེས་རྟགས་བཀོད་སོང་། འོ་ད་འདི་ང་ཚོ་འདི་སེམས་བསྐྱེད་པ་ན་ཅི་འདུས་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཡ་དེ་གི་གཞུང་སྦྱོར་དེ་ག་རེ་བཀོད་ཡོད་ཟེར་ན་འོ་ད་བཀོད་རྒྱུ་ཡོད་མཁན་བཞག་དགོས་རེད། ད་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་མཚན་ཉིད་ཅེས་རེད་སོང་ང་། ད་འདི་བར་དུ་ང་ཚོ་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་དང་ཐེག་ཆེན་སེམས་བསྐྱེད་ཀྱི་སྟེང་འོ་དེ་འགྲོ་སོང་ང་། ཡ་ད་འདི་བཞག་ཞུ།